ཆེ་དཔེ་རེད། བླ་མ་ཆེ་དེ་འདྲ་བྱོན། བླ་མ་ཆེ་དགུང་ལོ་དེ་འདྲ་རེད་དེ་འདྲ་བྱོན་འདུག་བ་ད་དཔེ་རེད། ང་ཡེ་འགྲོ་མ་བ་གལ་ཆེ་དེ་འདྲ་བྱོན་བ། ང་ལོ་ཆེ་རེད། ང་ལོ་ཆེ་རེད། 65ནས་75། 85། ཨ་པོ་ས་ལོ་20། ལོ་20རེད་གོ། ལོ་ལོ་20། ང་འདྲ་ཆེ། ལོ་85ཆེ་ཟེར་ན། ཆེ་ཟེར་ཨ་འདུག་མི་འདུག་ཆི་ཤེས་ཏེ་འདུག་ན་འདི་འདྲའི་འགྲོ་རྒྱུ་རེད་ག་ན་མོ། འགྲོ་བ་རེད་ག་ན་མོ། གོང་མ་ལ་འོ་ཅིག་དགུང་ཆེན་པོ་ཡོད་དོ་ཡོད། མོ་ང་ཅིག་ཡང་འགྲོ་གོང་མ་ཡོང་གོ། ཨོ་རེད་ཡོད་ཐམ་པ་ཞིག་ཐོག་མ་བླ་མ་ག་དེ་འདྲ་རེད་འགོ། དེ་ཕ་བོང་ཁ། ལོ་ཆུང་ག་འགྲོ་ཡོད་ལེ་མ་ག་ལེ། 68བར་བཞུགས་ཡོད། ངས་སྐུ་ཚེ་ཐུང་ཐུང་བཞུགས་སུ་རེད་བསམ་ས། ཆེ་རེད་ཟེར་བ་ད་རུང་ངོ་མ་ཕི་ནི། ཆེ་དུ་དགུང་ལོ་རྫོགས་རྫོགས་རེད་བ། ཚེ་རེད་མ་རེད་རེད་དགོངས་པ་རྫོགས་ན་ཅི།